རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ལན་དེ་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་གྲོས་ཚོགས་ཚོགས་དུས་གསུམ་པ་ལས་ཉིན་བདུན་པའི་སྐབས་སྐུའི་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་ནས་སུད་ཚོང་བ་ལ་བུ་ལོན་གཡར་གཏོང་བྱེད་ཕྱོགས་སྐོར་དྲི་བ་ཞིག་ཞུས་པར། དཔལ་ལྡན་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་ནང་ཡོད་པའི་ཀ་རོར་30དེ་གལ་སྲིད་ཅིག་དམིགས་བསལ་གྱི་ལྷན་ཁང་དང་དེ་འདྲ་ལ་གཡར་གྱི་གཏན་འབེབས་ཤིག་མེད་པ་འདྲ་བྱས་ན། ད་ཟླ་བ་6རིང་ལ་ང་རང་ཚོ་དངོས་གནས་ཀྱི་སོ་སོ་རང་ཁ་རང་གསོ། སོ་སོ་དཀའ་ལས་བརྒྱབ་བསྡད་མཁན་སོ་ར་བཙོང་མཁན་དེ་ཚོ་ནང་དངོས་གནས་ཀྱི་སྐུ་མདུན་གྱིས་དུས་རྒྱུན་ནས་གསུངས་བསྡད་ཡོད་རེད། ང་རང་ཚོ་བཙན་བྱོལ་ཅིག་གཞུང་ཙམ་མ་ཡིན་པ་མི་མང་དེ་ཚོ་སྲ་བརྟན་དགོས་ཀྱི་འདུག་ཨ་ནི་གསུངས་བསྡད་ཡོད་རེད། དེ་ནི་ང་རང་ཚོ་100ནང་ལ་70་80ཞེས་ཚང་མ་སོ་སོ་ཅིག་ཚང་མ་བཞག་བྱས་བུ་ལོན་གཡར་དགོས་ན་གཡར། དེ་ནི་སོ་ར་བཙོང་བ་དཀའ་ལས་རྒྱབ་འགྲོ། དཀའ་ལས་རྒྱག་པ་འགྲོ་གི་ཡོད་རེད། སོ་ར་བཙོང་ག་འགྲོ་མཁན་དེ་ཚོ་དངོས་གནས་ཀྱི་ཧ་ལས་པ་དཀའ་ལས་ཆེན་པོ་རྒྱབ་དགོས་རེད། དེ་ཚོ་ལ་ཟླ་བ་6རིང་ལ་འབུམ་གཉིས་རེ་གཉིས་རེ་སྔོན་མ་ནང་བཞིན་གྱི་གཡར་ཡོད་ན་ཡང་མ་འགྲིག་པ་ཅིག་མི་འདུག་བ་ཟེར་ནས། ཁོང་ཚོས་ཀྱི་ཡིན་ན་ཡང་ཁ་སང་ཉེ་ཆར་གུར་གང་དང་སོ་ནི་པ་དང་དེ་ཚོ་མི་མང་ཚོས་ཀྱི་ཅིག་སེམས་འཚབ་དེ་འདྲ་ཅིག་མི་འདུག་ཁོ་རང་ཚོས་ཀྱི་རེ་སྐུལ། ཁོ་རང་ཚོ་ལ་ཅིག་ཁྲི་5ཡིན་ན་བུ་ལོན་ཐོལ་པ་ཅིག་རག་ན་ཁོ་རང་ཚོ་དཀའ་ངལ་འདི་ཏོག་ཙམ་སེལ་ས་རེད་ལབ་ནས། འདི་བཞིན་ནི་དེ་རིང་འདིའི་སྡིངས་ཆ་བརྒྱུད་ནས་ཁོ་རང་ཚོའི་ངོས་ནས་བསྐྱར་དུ་རེ་སྐུལ་རང་ཡིན་མ་གཏོགས་པས། འདི་ཡང་ཁོ་རང་ཚོ་གི་ཅིག་ཚིག་རྩུབ་པོ་དེ་འདྲའི་གལ་ཁུ་ཅིག་བེད་སྤྱོད་བཏང་མ་སོང་ལབ་ནས་འདི་ཅིག་ཞུ་ཡ་ཡིན། འདི་དང་མཉམ་1959ལ་བཙན་བྱོལ་ལ་སླེབས་བྱས། སྐུ་མདུན་གྱིས་སྣེ་ཁྲིད་བྱས། དེ་ནས་ང་རང་ཚོ་རྒན་རབས་ཚོ་རེད། བོད་གཞུང་གི་གཞིས་ཆགས་ཁག་ང་ཚོའི་རྒྱ་གར་དབུས་ལ་འབྲེལ་བ་བྱས་བྱས། ཅིག་ང་ཚོ་གི་བོང་བ་ལེན་ཐུབ་ཡོད་རེད། འདི་ནང་བཞིན་གྱི་གལ་སྲིད་ང་ཚོ་ད་ལྟའི་ཆ་ལ་ཁོ་རང་ཚོ་ཅིག་ས་གནས་སོ་ར་བཙོང་ས་246ཅིག་རེད་ཤག་ད་ང་རང་གིས་ཅིག་རྩད་གཅོད་ཅིག་བཏང་ཡིན། དེ་དུས་ལྟ་བ་འདྲ་བྱས་ན་246དེ་གལ་སྲིད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་རྒྱ་གར་གྱི་དབུས་གཞུང་རེད། འདི་གཞི་བཟུང་གི་མངའ་སྡེ་གཞུང་ལ་འབྲེལ་བ་བྱས་བྱས། གལ་སྲིད་དེ་འདྲའི་བག་མ་ལེན་ཐུབ་ཡས་ཀྱི་ཐབས་ཤེས་དེ་འདྲ་ཅིག་ཐོན་ཡོད་ནའང་ལབ་ནས་འདི་བསམ་ཚུལ་ཅིག་ཡིན། འདི་དང་མཉམ་དུ་དེ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་རེད། འདི་མ་ཟད་པའི་ད་ཅིག་ས་གནས་ས་ཐོག་གི་སོ་ར་བཙོང་མཁན་མཉམ་རུབ་ཀྱི་ཐོག་ནས་ཁོ་རང་ཚོ་ཕ་ཡུལ་ནས་ཅིག་མཐུན་རྐྱེན་རོགས་རམ་ལབ་ན་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཆེ་ས་ནས་བཀའ་མོལ་ཅིག་གནང་། དེ་ནས་བ་ནས་ས་ནས་དེ་ཁོ་རང་ཚོ་གི་དཀའ་ལས་ཅིག་བརྒྱབ་ནས་གལ་སྲིད་དེ་འདྲའི་གི་དཀའ་ངལ་ཅིག་སེལ་ཐུབ་པ་འདྲ་ཞིག་ན་མ་འོངས་པ་ཁོ་རང་ཚོ་ཅིག་མ་འོངས་པ་བརྟན་པོ་དང་ཡག་པོ་ཅིག་ཆགས་ཡ་གི་རེ་བ་འདྲ་ཅིག་མེད་ན། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སུད་ཚོང་གི་དེ་ལ་ཡ་ད་འབུམ་གཅིག་དང་ཕྱེད་ཀ་དང་གཉིས་སྐོར་དེ་རེད། ད་ཁ་སང་པ་ར་དེ་ང་ཚོ་དེ་ལས་ཀ་ཡི་བྲེལ་བ་མང་པོ་ཞེ་པོ་ཅིག་ཨ་ནི་དེ་འདྲའི་སྐབས་ཅིག་ལ་ད་སུད་ཚོང་གི་མར་ས་གནས་སོ་སོ་སོ་ལ་འགྲོ་དགོས་ཡ་བྱས། ད་སྐབས་དེ་དུས་ཙམ་པ་ལ་ག་རེ་བསམ་སོང་ན་སློབ་སྟོན་ཞུ་ཡ་འདྲ་བོ་དེ་ད་ད་ལོ་སུ་ར་ཚོང་པ་ཚོ་ཞེ་དྲག་བུ་ལོན་དང་མ་རྩ་དེ་ཚོ་མང་པོ་ཞེ་པོ་ཅིག་མི་དགོས་བྱས་བྱས། ད་མང་པོ་ཅིག་གི་སྔོན་མའི་གི་ཅ་ལག་དེ་ལྷག་བསྡད་ཡོད་དུས་ཙམ་པ་ལ་ཁེ་བཟང་གི་ཚོད་འདྲ་བོ་དེ་ད་ཟོག་ནང་ལ་ལྷག་བསྡད་ཡོད་རེད་བ། ཟོག་དེ་གས་དེ་བཙོང་ཐུབ་ན་ཡག་པོ་མེད་འགྲོ་ཟེར་ནས་ཞུས་པ་ཡིན་ཏེ། ཁ་ཤས་ཀྱིས་བློ་ཁོག་བཙོང་བྱས་ཅ་ལག་མང་བཏོན་བྱས་ཕེབས་པ་རེད། དེ་ནང་བཞིན་བྱས་ནས་ཚོང་ག་ལ་གང་འཚམ་ཅིག་ཡག་པོ་བྱུང་ཡོད་པའི་གི་གནས་སྟངས་ཅིག་ད་འདི་ང་ཚོ་ལ་གཏམ་བཟང་རེད་བསམ་གྱི་ཡོད། ག་ཟེར་ན་སུ་ར་ཚོང་པ་ཡིན་ནའི་རེད། སོ་ནམ་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་འབྲོག་པ་ཡིན་པ་ཡིན་ནའི་རེད། ཁོང་ཚོ་ལ་ཡ་འཚོ་བའི་གི་གནས་སྟངས་ཡག་པོ་མ་བྱུང་པ་ཡིན་ན། དེ་གས་དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ལྟ་དགོས་ཀྱི་ཡོད་རེད་བ། ཁོང་ཚོ་ལ་ཚོང་ཡག་པོ་བྱུང་བ་ཡིན་ན་ང་ཚོ་ལྟ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོའི་རེ་བ་ད་ག་ཚོད་ཐུབ་ཐུབ་ཅིག་མང་ཕུལ་དགོས་ཀྱི་ཡོད་རེད། ད་ང་དཔལ་འབྱོར་ལས་ཁུངས་ནང་ལོགས་ལ་མར་ཕྱིན་རྗེས་མི་རེ་རེ་རེ་ལ་ག་ཚོད་སྤྲད་ཀྱི་ཡོད་དེ་ཚོ་ང་སྐད་ཆ་དྲིས་ཡ་བྱུང་མ་སོང་སྟེ། འགན་དེ་ད་ལྟ་གངས་ལྗོངས་ཀྱི་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ཨ་ནི་འཆར་འགོད་འགན་འཛིན་གྱིས་གནང་གི་ཡོད་རེད། འཆར་འགོད་འགན་འཛིན་གྱིས་དེ་དུས་འཆར་འབུལ་ཞུ་ཡ་ལ་ཨ་ནི་ཀོ་རོར་19དང་ཕྱེད་ཀ་ཞིག་མི་ཚང་ད་འདི་ལ་དཔག་པའི་གི་འབུམ་གཅིག་དང་ཕྱེད་ཀ་ཕྱེད་ཀ་གཡར་ན་ཟེར་ནས་དེ་གསུང་གི་འདུག་ལམ་སང་བཀའ་འཁྲོལ་སྤྲད་བྱས་ཨ་ནི་ད་ལྟ་ཕུལ་བ་རེད། ད་ཡར་ཞུ་མཁན་དང་ཡང་དངོས་སུ་མར་ཞུ་མཁན་བར་ལ་ཁྱད་པར་ཕྱིན་བྱས་ད་བཀའ་འཁྲོལ་དེ་ཀོ་རོར་19སྤྲད་ཡོད་རེད། དེ་ཡིན་ནའི་མར་དངོས་སུ་བུ་ལོན་གཡར་ཡ་དེ་ཀོ་རོར་13ལྷག་ཞིག་འདུག་བྱས་སྤྲད་ཡོད་དུས་ཙམ་པ་ལ་ཨ་ནི་འདི་རེད། ད་ཕན་ཐོགས་དེ་ག་རེ་བྱུང་འདུག་ཟེར་ནས་ཞུ་དུས་ཁ་སང་ངས་སྐད་ཆ་དྲིས་པ་ཡིན། ད་ཕན་ཐོགས་ག་རེ་ཡོང་གི་ཡོད་རེད་ཟེར། ང་ཚོ་བུ་ལོན་འདི་གཡར་ནས་ག་རེ་ཟེར་ན་ལ་ལ་ཚོ་གིས་བུ་ལོན་གཡར་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཕན་ཐོགས་ག་རེ་ཡོང་གི་འདུག་ཟེར་དུས་ཁོང་ཚོས་འདི་གསུང་གི་འདུག་ད་དངུལ་རྐྱང་ཕར་སྤྲད་ཡོད་ན་ལ་ལ་ཚོ་25%གི་ཆག་ཡང་ཅིག་སྤྲད་ཀྱི་འདུག་ཟེར། འདི་ཕན་གྱི་ཡོད་ན་ཕན་པ་རེད་བ། ད་དེ་ཡིན་དུས་ཙམ་པ་ལ་ང་ཚོས་དེ་འདྲའི་ཅིག་ད་ག་ཚོད་ཐུབ་ཐུབ་ཅིག་ཞུས་ཡོད། ད་ཡིན་ནའི་དཔལ་འབྱོར་ལས་ཁུངས་ལ་ཡང་དངུལ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་བྱས། ཁ་སང་འདི་ངས་སྒྲུང་འདི་ཐ་མ་ཅིག་ཞུས་ཡིན་བསམ། སུད་ཚོང་ཚོགས་པ་ཕེབས་སོང་། ཚོགས་མི་ཁོང་ཚོ་དེ་ སུད་ཚོང་ནང་མི་3700་ཡོད་གསུང་གི་འདུག་3700་ལ་འབུམ་གཉིས་གཉིས་དབྱེ་བ་ཡིན་ན་ང་ཚོ་དངུལ་ག་ཚོད་ཆགས་ཀྱི་ཡོད་རེད། ད་རང་འབུམ་7400་རེད། འབུམ་7400་ཟེར་ཙམ་པ་ཀོ་རོར་74་རེད། ད་ང་ཚོ་དེ་ཡོད་པ་དེ་ཀོ་རོར་30་མ་གཏོགས་ཡོད་མ་རེད། བུ་ལོན་བཏང་ཡ་ལ། དེ་ནི་གངས་ལྗོངས་ནང་ལ་ད་ལྟ་ཏོག་ཙམ་ཡོད་པ་དེ་རེད། ཨ་ནི་གངས་ལྗོངས་སྐོར་ལ་ནི་དགོངས་ཚུལ་ད་ལྟ་གྲོས་ཚོགས་ཐག་གཅོད་གནང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་འདི་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་ཚང་མ་ལ་གང་ལྟར་ལམ་ཁྲོམ་རྒྱག་མཁན་ཅིག་གིས་དཀའ་ངལ་ཞུས་པ་ཡིན་ན་ད་ལམ་ཁྲོམ་རྒྱག་མཁན་དེ་གལ་ཆེ་ཤོས་རེད་གསུང་གི་རེད། ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་དེ་ཡིན་པ་རེད་ད། དེ་ནང་བཞིན་གྱི་རྟ་དྲེལ་ཚོ་ཐུག་དུས་ཙམ་པ་ལ་རྟ་དྲེལ་ཚོང་པ་ཚོ་གལ་ཆེན་པོ་རེད་ཤག་གསུང་གི་རེད། ད་ཚང་མ་ལོ་ལ་གཡར་དགོས་ཀྱི་རེད། ད་གཡར་ཡ་ནི་མ་རྩ་འདི་མ་གཏོགས་ཡོད་མ་རེད། ཨ་ནི་ད་ལྟ་ཤེས་ཡོན་སློབ་གསོ་ཤེས་ཡོན་གྱི་འདི་སྒང་ལ་བུན་གཏོང་ལས་གཞི་འདི་སྒང་ལ་བཏང་དགོས་ཀྱི་རེད་ཞེས་གསུང་གི་འདུག་བ། ད་ག་དེ་གཡར་ཡ་ཚང་མ་ལ་མ་རྩ་འདི་མ་གཏོགས་ཡོད་མ་རེད། ད་འདི་ག་འདྲས་བྱས་ནས་བགོ་བཤའ་རྒྱག་དགོས་རེད། བྱས་ཙང་ངས་ད་གིན་ཅིག་ཞུས་པ་ཡིན། འདིའི་ནང་ལོགས་ནས་བརྒྱ་ཆ་འདྲ་པོ་ཅིག་བགོ་བཤའ་རྒྱག་ནས་སློབ་ཕྲུག་ཚོ་ལ་ག་ཚོད་ཅིག་གཡར་དགོས་ས་རེད། ཚོང་པ་ད་ལམ་ཚོང་རྒྱག་མཁན་ཚོ་ལ་ག་ཚོད་ཅིག་གཡར་དགོས་ས་རེད། སུད་ཚོང་བ་ལ་ག་ཚོད་གཡར་དགོས་ས་རེད། རྟ་དྲེལ་ཚོ་ལ་ག་ཚོད་གཡར་དགོས་ས་རེད། མོ་ཊ་ཉོ་གི་ཡིན་ཟེར་མཁན་ཚོ་ལ་ག་ཚོད་གཡར་དགོས་ས་རེད། ད་ད་དུང་བུ་ལོན་གཡར་ཡ་ཡོད་རེད་ཟེར་ཙམ་པ་ང་ལས་དགོས་ཡོད་ཟེར་མཁན་མང་ཡོང་སྲིད་པ་རེད་བ། འདི་གས་དེ་ཆ་བགོས་ཅིག་མ་བྱས་པ་ཡིན་ན་ཡང་ཚང་མ་ལོག་གི་འདོད་པ་ཡོད་པ་ནང་བཞིན་ཅིག་ང་ཚོ་སྟོན་ཡས་ཡོད་མ་རེད། ང་ཚོའི་འདོད་པ་བྱས་པ་ཡིན་ན་ག་ཚོད་ཐུབ་ཐུབ་ཅིག་མི་མང་གིས་དགོས་ཀྱི་འདུག་ཟེར་བ་ནང་བཞིན་ཅིག་གི་མཐུན་རྐྱེན་སྦྱར་ཐུབ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ནུས་པ་ཁོ་རང་དེ་མ་གཏོགས་མེད་པ་ཡིན་ན། དེ་ནས་སྒང་ལ་སྟོན་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡང་གཞུང་མང་བཀུར་འོས་རྣམ་པ་ཚོས་ཀྱི་སྤྱི་འཐུས་རྣམ་པ་ཚོས་ཀྱི་གསུངས་པ་ནང་བཞིན་ཅིག་གི་ང་ཚོ་ཐུབ་དང་མ་ཐུབ་དེ་འདྲ་བྱུང་བ་ཡིན་ན་ཁོ་གནས་སྟངས་ཀྱི་དབང་གིས་རེད། དངོས་ཡོད་གནས་སྟངས་ལ་གཞི་བཞག་ནས་ཆགས་བསྡད་ཡོད་རེད་ཟེར་ནས། དེ་གཅིག་ཞུ་ན་བསམས་སོང་། དེ་ནས་བྱས་ཙང་ང་ཚོས་ད་ལྟ་ལན་འདེབས་ནང་ལ་ད་ག་རང་ཞུས་ཡོད། ད་བུ་ལོན་ཞུ་མཁན་གྱི་གྲངས་འབོར་ག་ཚོད་ཆགས་ཀྱི་འདུག་ཟེར་ཡ་དེ། ད་དེ་ལན་དེ་ད་བཀུར་འོས་སྤྱི་འཐུས་ལ་ད་འདོད་པ་ཡོད་པ་ནང་བཞིན་གཅིག་བྱུང་ཡོད་མེད་ཟེར་དེ་ངས་ཞུ་ཚོད་ཐིག་གི་མ་རེད་དེ། ཡིན་ནའི་དཔལ་འབྱོར་ལས་ཁུངས་ཀྱིས་ལན་དེ་འདྲ་ཞིག་མ་གཏོགས་རྒྱབ་ཐུབ་ཀྱི་མི་འདུག་ད་ལྟའི་གནས་བབ་ལ། ག་རེ་ཟེར་ན་ལོ་གཅིག་ནང་བུ་ལོན་གཡར་མཁན་ག་ཚོད་ཡོད་མེད་དང་པོ་གཅིག་ཧ་གོ་དགོས་རེད་བ། དེ་ཧ་གོ་སོང་ན་ཨ་ནི་ག་ཚོད་ག་ཚོད་གཡར་དགོས་ཀྱི་ཡོད་མེད་དེ་ལྟ་དགོས་ཀྱི་རེད་མ་གཏོགས། ད་ལྟ་ནས་ང་ཚོ་ཐག་གཅོད་བྱས་སུད་ཚོང་པ་འདི་ག་འབུམ་གཉིས་གཉིས་གཡར་གྱི་ཡིན་ད་ཟེར་ང་ཚོ་དུས་ལབ་པ་ཡིན་ན་གཞུང་མང་དངོས་སུ་གཡར་ག་ད་ཁྱེད་རང་ཁས་ལེན་ཚར་སོང་བ། འབུམ་གཉིས་གཉིས་གཡར་གྱི་ཡིན་ཟེར་གསུང་ཡང་གསུང་གི་འདུག་ལ་དྭགས་ལ་ཡ་ག་ཕྱིན་པའི་སྐབས་ལ་ཨ་ནི་ད་ལྟ་བར་དུ་ཁྲི་5་གཡར་ས་ཚོ་འབུམ་1་བཟོ་གི་ཡོད་ཟེར་གྱི་འདུག་ད་ལྟ་བར་དུ་འབུམ་1་གཡར་ས་ཚོ་འབུམ་2་བཟོ་གི་ཡོད་ཟེར་གྱི་འདུག་ཚང་མ་ལོག་མང་རུ་འགྲོ་གི་མ་གཏོགས་ཉུང་རུ་འགྲོ་ཡའི་སྐད་ཆ་ཁོ་རང་མི་འདུག་ད་འདི་ལ་ཡང་ང་ཚོ་ནུས་པ་ཅིག་དགོས་རེད་བ། ནུས་པ་འདི་འདང་གི་མི་འདུག་བྱས་ནས་འདི་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་གའི་ཁྱོན་ཡོངས་ནས་གནས་སྟངས་ཅིག་བལྟས་ནས་ག་འདྲས་རོགས་བྱེད་དགོས་འདུག་ལྟ་ཡ་རེད། ཨ་ནི་སྤྱི་ཚོགས་ཡར་རྒྱས་ཁང་ལ་ཡང་ཀོ་རོར་30་ཞིག་གསུངས་སོང་། འདི་ད་ལྟ་དེ་ལ་ཡང་དང་པོ་ཀོ་རོར་13་ཞིག་གསུངས་ཤག་ད་འདི་གཅིག་བྱས་ན་ནོར་མེད་འགྲོ། ཀོ་རོར་30་འདི་ད་ག་པར་བཏང་གི་ཡོད་མེད། ཁ་སང་བུ་ལོན་བཏང་སྟངས་དེ་བྱས་པ་ཡིན་ན་གང་ལྟར་19་སྤྲད་བཞག་པའི་ནང་ལོགས་ནས་13་མ་གཏོགས་སྤྲད་ཐུབ་ཡོད་མ་རེད། ད་རོབ་རྩིས་འདྲ་བོ་བྱས་པ་ཡིན་ན་མི་900་ཞིག་ལ་ཆགས་ཀྱི་འདུག་ཟེར། ད་འདི་ཚོ་ཞིབ་ཕྲ་བཀུར་འོས་སྤྱི་འཐུས་མཆོག་ལ་དགོས་ཀྱི་ཡོད་པ་ཡིན་ན་དཔལ་འབྱོར་ལས་ཁུངས་ནས་སུ་སུ་ལ་བུ་ལོན་གཡར་ཡོད་མེད་དང་གྲངས་ཀ་དང་དངུལ་འབོར་དང་དེ་གས་དེ་ཕུལ་ཆོག་པ་བྱེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་ལྷན་ཁང་གཞན་པ་ལ་གཡར་དགོས་ཡ་གི་གནས་སྟངས་དེ་འདྲ་ཡོད་མ་རེད། ད་ལྟ་དངུལ་ཁང་ཡོད་པ་དེ་ད་ང་ཚོ་མི་མང་གི་ཆེད་དུ་ཕན་ཐོགས་ཡ་གི་ཆེད་དུ། ད་ལྟ་གངས་ལྗོངས་དངུལ་ཁང་དངུལ་བཞག་མཁན་ཚོས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡང་དངུལ་བཞག་མཁན་ཚོས་ཁོ་རང་ཚོས་ཀྱི་ང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ནི་ད་ག་རང་གསུང་གི་འདུག་ང་ཚོ་དེ་ཁེ་བཟང་གི་ཆེད་དུ་རྩ་བ་ཉིད་ནས་མེད། བོད་མི་གཞན་པ་ཅིག་ལ་ཡང་མ་རྩ་མེད་མཁན་ཅིག་ལ་ཕན་ཐོགས་ན་བསམ་ནས་དེ་གནང་ཡོད་ཟེར། དེ་ཡིན་པ་ཡིན་ན་ངས་ཁ་སང་ཞུ་ཡ་ནང་བཞིན་ཡིན་གཅིག་མིན་གཅིག་དངུལ་ཁང་ངོ་བོ་ང་ཚོ་དགོས་ཡ་གང་ཡང་ཡོད་མ་རེད། དངུལ་ཁང་ལྟ་བུ་ངོ་བོ་དགོས་ཡ་ཡོད་མ་རེད། དངུལ་ཁང་ངོ་བོ་དགོས་ཡ་ཡོད་མ་རེད། དངུལ་དེ་སྡེ་བ་ལ་ང་ཚོ་ལ་བཞག་ཡ་གི་ལམ་ཁ་ཅིག་འཚོལ་བ་ཡིན་ན་ང་ཚོ་མ་རྩ་མེད་མཁན་དེ་ལ་རོགས་བྱེད་ཡ་དེ་ད་ལྟ་ཀོ་རོར་30་སྒང་ལ་ད་དུང་མ་རྩ་ག་ཚོད་བཟོ་ཐུབ་ཀྱི་ཡོད་ནའི་ཨ་ནི་ང་ཚོ་གཡར་ཡ་གི་མཐུན་རྐྱེན་ནུས་པ་དེ་ཆེར་འགྲོ་གི་རེད་པ། ཡིན་ནའི་ད་ཉེན་ཁ་དེ་ག་དུས་ཡོད་རེད། ཉེན་ཁ་དེ་ག་དུས་ཡིན་ནའི་ཡོད་པ་རེད། ད་དེ་ད་རིང་གྲོས་ཚོགས་ལ་ཞུས་ན་མ་གཏོགས་ཅིག་ཡང་མ་འོངས་པ་ཁྱེད་རང་ཚོ་གི་གཡར་བྱས་བུ་ལོན་ཚུར་ལེན་ཐུབ་མི་འདུག་ཟེར་ནས་ཡང་གྲོས་ཚོགས་ལ་བཀར་གི་རེད་བ། འཛིན་སྐྱོང་གི་ལེན་ཐུབ་མི་འདུག་ཟེར་ནས་བཀར་གི་རེད། རྩིས་ཞིབ་སྙན་ཐོ་ནང་ལ་ཐོན་ཡོང་གི་རེད། ད་བུ་ལོན་ཟེར་མཁན་དེ་གཡར་ཚར་དུས་ཙམ་པ་ལ་ད་གནས་སྟངས་འདྲ་མ་འདྲ་ཡོང་གི་རེད། སྟབས་ཡག་པ་ཅིག་ལ་ད་ལྟ་བར་དུ་བུ་ལོན་གང་གཡར་བཞག་པ་དེ་གས་དེ་ཚུར་སློག་བྱས་ཨ་ནི་གནས་སྟངས་ཡག་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་དངུལ་ཁང་ཟེར་ནས་ཡིན་ནའི་འདྲ་འདུག་དངུལ་ཁང་ལྟ་བུ་ཡིན་པ་ཡིན་ནའི་འདྲ་འདུག་ད་ལྟ་ང་ཚོས་དེ་མང་ཚོགས་ལ་ཡ་ཁེ་ཕན་ཡོང་ཡག་གི་ཆེད་དུ་འདུག་བྱས་ནས་གཡར་དུས་མ་འོངས་པ་གཅིག་གིས་སློག་ཐུབ་མ་སོང་། གཉིས་ཀྱིས་སློག་ཐུབ་མ་སོང་ཟེར་ཡ་དེ་ཏན་ཏན་ཡོང་གི་རེད། ད་ལྟ་བར་དུ་སྟབས་ཡག་ནི་དེ་བྱུང་མ་སོང་། ཡིན་ནའི་རྒྱ་གར་གྱི་དངུལ་ཁང་ཚོ་ནང་ལོགས་ལ་སྔོན་མ་གི་གནས་སྟངས་དང་མ་འདྲ་བར་རྒྱ་གར་གྱི་དངུལ་ཁང་སྐད་ཤོར་ཡ་འགོ་ཚུགས་ཚར་འདུག་ད། སྔོན་མ་ཡིན་པ་ཡིན་ན་བོད་པ་ལ་ཞེ་པོ་ཅིག་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་བྱས་ཙམ་པ་སུད་ཚོང་ ཚོང་མ་ཟིན་སྔོན་ནས་དངུལ་ཁང་ནས་དངུལ་གཡར་ཚུར་སླེབས་པ་དང་ཚུར་རང་འཇགས་སློག་བྱས་འདུག་བྱས་ནས། ས་གནས་ཀྱི་མི་མང་དང་དངུལ་ཁང་གི་བར་ལ་འབྲེལ་བ་ཡག་པོ། སོ་སོ་ལས་མ་རྩ་དེ་ག་ཙམ་མི་དགོས་ཡ། དཔེར་ན་ཀོ་ལི་གྷལ་སུ་རུ་ཆ་བཞག་གི་ཡིན་ན། མི་བཞི་གི་མི་ཚང་གཅིག་ཡིན་པ་ཡིན་ན། མི་རེ་རེ་གི་25,000 25,000་ཡ་དངུལ་ཁང་ལ་བཅུག་པ་ཡིན་ན་འབུམ་གཅིག་གཅིག་མར་སྤྲད་ཀྱི་ཡོད། དེ་ལས་དེ་ཚང་མ་མི་ཚང་གཅིག་ལ་འབུམ་གཅིག་མ་གཏོགས་མེད་པ་ཡིན་ན། མི་བཞི་གི་25,000 25,000་ཡར་བཅུག་ཟེར་ན་མཐའ་མ་དེ་འབུམ་བཞི་མར་བུ་ལོན་རག་གི་ཡོད། དེ་འདྲའི་གི་གནས་སྟངས་མཐུན་རྐྱེན་ཚོ་ད་ང་ཚོའི་འདི་གཅིག་པོ་གཅིག་གནས་སྟངས་ཤིག་མ་རེད། ག་རེ་ཟེར་ན་རྒྱ་གར་གི་དངུལ་ཁང་ཚོ་ལས་དེང་སང་ད་ང་ཚོ་ཚོང་རང་གི་ལས་ཀ་བྱས་པ་ཡིན་ན་རྒྱ་གར་གི་དངུལ་ཁང་ཁེངས་བསྡད་ཡོད་རེད། NBFC ཁེངས་བསྡད་ཡོད་རེད། ད་ལྟ་དངུལ་ཁང་ལྟ་བུ་ཟེར་ཡ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། འདི་སུ་ཡིན་ནའི་ཁེ་ཕན་བླངས་ཆོག་ཡ་ཅིག་རེད་མ་གཏོགས། ད་ལྟ་ང་ཚོ་བོད་པའི་གི་བཙུགས་བཞག་པའི་གི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཡིན་མིན་སང་ཉིན་རྒྱ་གར་ཅིག་གི་བུ་ལོན་དགོས་ཡོད་ཟེར་ན་གཡར་དགོས་ཀྱི་རེད་མ་གཏོགས། ཅིག་གི་འདི་ཆ་རྐྱེན་ཚང་ཡོད་ན་འདི་བཀག་འགོག་བྱས་པ་ཡིན་ན་གཞུང་དབང་ཁྲིམས་ཀྱི་གནད་དོན་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ང་ཚོ་དེབ་སྐྱེལ་བྱེད་པའི་སྐབས་ལ་ཡིན་ན་འདི་བོད་པའི་གི་ཆེད་དུ་ཡིན་ཟེར་ནས་ཚིག་གཅིག་ཡོད་མ་རེད། དེ་མཁྱེན་དགོས་རེད། ག་རེ་ཟེར་ན་ཁོ་རྒྱ་ཁྱབ་ཀྱི་གཞུང་མང་རྒྱ་གར་ཡུལ་མི་གཅིག་གིས་ཧ་གོ་རྗེས་ཁྱེད་རང་ཚོ་NBFC་ཅིག་འདུག་དངུལ་ཁང་ལྟ་བུ་ཅིག་འདུག་དེའི་ནང་ལ་ང་ཆ་རྐྱེན་ཚང་གི་ཡོད། ང་དངུལ་གཡར་ཤོག་ལབ་ནས་གཡར་དགོས་ཀྱི་རེད་མ་གཏོགས་ཅིག་གལ་སྲིད་ཁོ་ཁྲིམས་ལ་སྦྱར་བ་ཡིན་ན་ང་ཚོ་དཀའ་ངལ་འཕྲད་ཡ་རེད། ཨ་ནི་NBFC་ཚོ་གི་སྐྱེད་ཀ་ཚོ་ཡིན་པ་ཡིན་ནའི་ཁོ་རྒྱ་གར་གཞུང་གི་ཁྲིམས་གཞིར་བཟུང་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོའི་སྐྱེད་ཀ་དམའ་པོ་བྱས་པ་ཡིན་ན་གཞན་པ་མཉམ་དུ་བསྡུར་ཐུབ་ཀྱི་ཡོད་མ་རེད། འདི་བསྡུར་མ་ཐུབ་པའི་གི་གནས་སྟངས་འདི་རྒྱ་གར་གཞུང་བཀག་དགོས་ཀྱི་ཡོད་རེད་ཁྲིམས་ཀྱི་ཐོག་ནས། དེ་ཡིན་དུས་ཙམ་པ་ལ་ཡང་སྐྱེད་ཀ་ཚོ་ཡིན་པ་ཡིན་ནའི། དངུལ་ཁང་ལྟ་བུའི་གི་མིང་ལ་བྱས་པ་ཡིན་ན་སྐྱེད་ཀ་གི་ཚད་ཉུང་མཐའ་གི་ཚད་དེ་ཟིན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཡང་རྒྱ་གར་གི་ཡུལ་ཁྲིམས་དང་འགལ་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། ད་ཚོང་ལས་ཟེར་དུས་ཙམ་པ་ལ་ཚོང་ལས་དེ་ནང་ལ་ཞིབ་ཕྲ་མང་པོ་ཡོད་རེད། ལྷག་པར་དུ་དེ་ཚོ་རྒྱ་གར་དངུལ་ཁང་ཆེན་མོ་ལ་ཡ་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་ཡིན་དུས་ཙམ་པ་ཨ་ནི་ཅིག་ཆ་རྐྱེན་ཚང་དགོས་ཡ། ཡ་སྙན་སེང་ཞུ་དགོས་ཡ་ཚོ་དུས་ཐོག་ལ་ཞུ་དགོས་ཡ་གི་གནས་སྟངས་མང་པོ་ཅིག་འདུག་བྱས་ནས་ཡོད་རེད་བྱས་ནས། དེ་རེད། ཨ་ནི་དེ་ནས་ད་སུ་ར་ཚོང་མཁན་ཚོ་ལ་ཡ་དཀའ་ངལ་འཕྲད་ད་ག་རང་རེད། མ་རྩ་དཀའ་ངལ་གཅིག་དེ་རེད། ཨ་ནི་གཞན་པ་ཁྲོམ་ས་དཀའ་ངལ་དེ་རེད། ད་སུ་ར་ད་ཚོང་བརྒྱབ་ནས་འདས་པའི་ལོ་50 60་འགྲོ་གི་ཡོད་རེད། ཉམས་མྱོང་མང་པོ་ཡོད་རེད། ང་ཚོ་མི་དེ་ག་དེ་ཁྲོམ་ས་ཡིན་པ་ཡིན་ནའི་ཚོང་ག་བ་ཡག་ག་ཡོད་པ་ཡིན་ན་དེ་ལ་སྒུག་གི་ཡོད་རེད་ད། ད་དཔེར་ན་མངའ་སྡེ་གཞུང་ལ་སྐད་ཆ་བཤད་ཅིག་བྱས་ནས་ད་ཁྱེད་རང་ཚོ་ཁྲོམ་ས་དཀའ་ངལ་འཕྲད་ཀྱི་འདུག་ན་ང་ཚོ་ས་ཆ་འདི་འདྲས་འདི་འདྲས་ཅིག་ལྟ་དགོས་ཟེར་ལབ་ན་ཏིས་ཁུག་ཀྱོག་བྱས་ནས་ཡང་ང་ཚོ་འགྲོ་གི་མེད་ཟེར་ལབ་ཀྱི་རེད། ད་གྲོང་ཁྱེར་སྤྱི་ལ་ཡིན་པ་ཡིན་ན་ས་ཆ་གཞན་པ་རག་ཡ་ཡོད་མ་རེད་བ། ས་ཆ་ཉོ་དགོས་བྱུང་ན་ནི་གོང་ཆེན་པོ་ཞེ་པོ་ཅིག་རེད་བ། ད་ལམ་ཟུར་ལ་ཚོང་རྒྱག་དགོས་ཀྱི་ཡོད་དུས་ཨ་ནི་རྒྱ་གཞུང་གི་གྲོང་སྡེ་ལས་ཁུངས་དང་། ཨ་ནི་སྐོར་སྲུང་ལས་ཁུངས་དང་དེ་གའི་ཚང་མ་ལ་ཡང་འབྲེལ་བ་བྱེད་དགོས་ཡ་དང་མཐུན་རྐྱེན་སྦྱར་དགོས་ཡ་དང་ད་ཅིག་དཔེ་ལེགས་བཤད་དགོས་ཡ་དང་ད་མང་པོ་ཞེ་པོ་ཅིག་ཨ་ནི་སུ་ར་ཚོང་ས་ས་ཁུལ་སོ་སོ་སོ་ལ་ཡ་གནས་སྟངས་མ་འདྲ་ཤ་སྟག་རེད། ད་གནས་སྟངས་གཅིག་པ་གཅིག་ཕལ་ཆེར་འདི་དང་འདི་གཉིས་གབ་མཚུངས་པ་ཅིག་ཡོད་རེད་པས་ཟེར་ན་ཕལ་ཆེར་ཡོད་མ་རེད། མངའ་སྡེ་མི་འདྲ་མི་འདྲ་ནང་ལ་ཡོད་རེད། ས་ཁུལ་མི་འདྲ་མི་འདྲ་ནང་ས་ཁུལ་རྒྱ་ཆེ་ཆུང་མི་འདྲ་ཡོད་རེད། གཞུང་མི་འདྲ་མི་འདྲ་ཡོད་རེད། མངའ་སྡེ་གཞུང་། དེ་ཡིན་དུས་ཙམ་པ་ལ་ཡང་ད་ང་ཚོའི་གི་ད་ལྟ་མི་གཉིས་བཞག་གི་ཡིན་ཟེར་ཏེ་མི་གཉིས་དེ་བཞག་པའི་རྒྱུ་མཚན་ལ་བརྟེན་ནས་ད་ཁྱེད་རང་ཚོ་མི་གཉིས་བཞག་ད་ཁྲོམ་ས་ག་བ་ག་བ་ཐབས་ཤེས་བྱེད་ཐུབ་ཡོད་ཟེར་ནས་མ་འོངས་པ་དྲི་བ་ཏན་ཏན་བཏང་མ་སྲིད་པ་མ་རེད། ཡིན་ནའི་འདི་ང་ཚོ་ཐག་གཅོད་ནས་ང་ཚོ་ཁྲོམ་ས་རག་ཐུབ་ཀྱི་རེད་ཟེར་ནས་ཞུ་ཐུབ་ཀྱི་མེད་ཟེར་ད་རིང་ནས་གྲོས་ཚོགས་ལ་ཞུ་བཞག་ན་མ་གཏོགས། ད་ལྟ་མི་གཉིས་དེ་མཐུན་རྐྱེན་སྦྱར་ཡག་གི་ཆེད་དུ་བྱས་ནས་དེ་ནས་སུ་ར་ཚོང་པའི་གི་ཚོགས་པ་དང་ང་ཚོའི་ལས་བྱེད་གཉིས་བསྐོས་བཞག་པ་དང་ཁོ་རང་ཚོ་ད་ལྟ་ལུ་དི་ཡ་ན་མི་གཅིག་ཡོད་པ་ཡིན་ན་དེ་ཚོ་མཉམ་རུབ་བྱས་ནས་ད་ག་ཚོད་ཐུབ་ཐུབ་ཅིག་གི་འབད་བརྩོན་ཞུ་ཡ་དེ་ང་ཚོའི་གི་ལས་འགན་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་འདོད་པ་རེད། དེ་ཡིན་ཙམ་པ་འདིའི་མཐུན་རྐྱེན་སྦྱར་ཡ་ལ་ང་ཚོ་བྱེད་ཀྱི་ཡིན། ད་ས་ཆའི་གི་ཐོག་ལ་ཡིན་པ་ཡིན་ནའི་འདྲ་འདུག་ད་མ་རྩ་གི་ཐོག་ནས་ད་ལྟ་བུ་ལོན་བཏང་ཡ་དེ་རེད་བ། ད་སྔས་མ་དེ་འདྲའི་ཅི་ཡང་བཏང་མཁན་མེད་པའི་སྐབས་ལ་སུ་ར་བཙོང་མཁན་ཚོ་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། ད་ཞེ་པོ་ཅིག་གི་མ་རྩ་མེད་པའི་དཀའ་ངལ་འདྲ་བོ་དེ་འདྲའི་ངས་ང་སྒེར་གྱི་བསམ་ཚུལ་ཞུས་པ་ཡིན་ན། མེད་པའི་གནས་སྟངས་འདྲ་བོ་ཅིག་མི་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་རེད་དེ། ཡིན་ནའི་ད་མཐུན་རྐྱེན་ཅིག་ཡོད་དུས་ཙམ་པ་ཚང་མ་ལ་དགོས་ཡོད་སོང་དུས་ག་ཚོད་ཐུབ་ཐུབ་ཅིག་སྦྱར་ཡ་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད་རེད་ཟེར་ནས། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དེ་ཚོ་དགོངས་ཡ་རེད་ཤག